རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་གཟའ་ཉི་མ་གི་སྒྲུང་དེ་ག་རེ་ལབ་ན་སྒྲུང་21པ་དེ་རེད། སྒྲུང་21དེ་ཨ་ནི་ག་རེ་ལབ་ན། ངའི་རྨོ་མོའི་གསང་བ་ལབ་ཡ་དེ་རེད། My Grandmother's Secret། འོ་དེ་རེད་ར། ཨ་ནི་དང་པོ་ང་ཚོ་སྒྲུང་དེ་ཡ་སྒྲུང་དེ་མ་གསུང་སྔོན་ལ། ཨ་ནི་དེ་ནང་གི་ད་སྒྲུང་དེ་གནད་འགག་ཡིན་རྒྱུ་ཅིག་འོ་དེ་ངས་འདི་སུ་འགྲེལ་བཤད་བྱེད་དགོས་ར། དང་པོ་དེ་འདི་རེད། ཆིན་ཐའོ་ལབ་ཡ་དེ་རེད། ཆིན་ཐའོ་ལབ་ཡ་དེ་ག་རེ་ལབ་ན། ང་ཚོ་རྒྱ་ནག་གི་ད་ལྟ་ཧྲང་ཏུང་ལབ་ཀྱི་འདུག་ཨ། ཞིང་ཆེན། ཞིང་ཆེན་གྱི་ནང་ལོགས་ཀྱི་ཨ་ནི་ཁོ་རྫོང་གཅིག་རེད་ར། ཨ་ནི་རྫོང་དེ་ག་རེ་ལབ་ན། རྫོང་ལབ་ན་ད་རྒྱལ་ས་འདྲ་བོ་དེ་འདྲ་ཞིག་རེད་འདུག་ཨ་ནི་དེ་ལ་ད་ལྟ་ཆིན་ལབ་ཙམ་པ། རྒྱ་ཡིག་ནང་ལ་ཆིན་ལབ་ན། ཨ་ནི་ང་ཚོ་ལྗང་ཁུ་ལ་ཡང་། སྤྱིར་བཏང་ལུ་སི་ལབ་ན་ལྗང་ཁུ་ལ་གོ་རེད། ཨ་ནི་ཆིན་ལབ་ན་ཡང་ལྗང་ཁུ་ལ་གོ་གི་འདུག་ར། ཨ་ནི་སྙན་ངག་ནང་ལ་ང་ཚོ་རྩྭ་ཐང་དང་ཆིན་ཚའོ་དེ་འདྲ་ལ་རྩྭ་ཐང་ཚོན་ཁྲ་ལྗང་ཁུ་ཡོད་ར། འོ་དེ་འདྲ་བེད་སྤྱོད་གཏོང་གི་འདུག་ཨ་ནི་དེ་འདྲ་ཐའོ་ལབ་ཀྱི་འདུག་ཐའོ་ལབ་ཙམ་པ་ང་ཚོ་མཚོ་གླང་གླང་ཕྲན་ཡོད་དེ་ལ་ཨ་ནི་དེ་ལ་གོ། དེ་འདྲ་སོང་ཙང་དེ་འདྲའི་ས་ཆ་དེ་ལ་ཆིན་ཐའོ་ལབ་ཡ་དེ་ད་ལྟའི་ང་ཚོ་གི་དེ་ནང་ལ་ཡོད་རེད་ར། སྒྲུང་དེ་ནང་ལ། ཨ་ནི་ཁོང་ཚོ་གི་ད་ལྟ་ཆིན་ཐའོ་ལབ་དེ་ནི་ས་ཆ་ཆགས་ས་དེ་མཚོ་གླང་གི་ད་འདྲེ་ཆེན་འགྲམ་གྱི་ལ་ཆགས་འདུག་ར། ཨ་ནི་ཁོང་ཚོ་སྐད་གྲགས་ཆེ་ཤོས་ཀྱི་ཁོང་ཚོ་ལ་དེ་ང་ཚོ་སྦ་རག་ཡོད་ར། ཨ་རག་གཏོང་ཡ་དེ། འོ་དེ་འདྲའི་གི་ད་ཚོང་ཁང་ཡོད་ཙང་སྐད་གྲགས་ཆེན་པོ་རེད་ར། ད་སྦ་རག་དེ་གི་ཚོང་ཁང་དེ་གི་ཨ་ནི་ལོ་རྒྱུས་བཤད་པ་ཡིན་ན། ཨ་ནི་ད་འདི་ལ་ང་ཚོ་སྦ་རག་དེ་མིང་ལ་ཨ་ནི་འདི་ལབ་གི་འདུག་སིན་ཐའོ་ལབ་གི་འདུག་ར། ཨ་ནི་སིན་ཐའོ་ལབ་དེ་ག་རེ་ལབ་ན། འདི་སྒྲ་ཆགས་སྦྱོར་ཅིག་རེད་འདུག་ར། ཨ་ནི་ག་རེ་སྒྲ་ཆགས་སྦྱོར་ན་ཆིན་ཐའོ་ལབ་དེ་སྒྲ་ཆགས་སྦྱོར་རེད་འདུག་ར། སྒྲ་ཕར་ཟུར་ཆགས་ནས་ང་ཚོ་ཁོ་རྒྱ་ཕྱི་རྒྱལ་ཁག་ཡིན་ན་ཁོ་ཆིན་ལབ་དེ་སྒྲ་གདངས་ལེགས་ཡོད་ས་མ་རེད། དེ་འདྲ་སོང་ཙང་སིན་ལབ་ནས་S་བརྒྱབ་བཞག་འདུག་ག་འོ་དེ་བྱས་ནས་དེ་ལ་ཨ་རག་དེ་མིང་ལ་ག་རེ་ལབ་ན། ཨ་ནི་ཆིན་འདི་ད་སིན་སྒྲ་གདངས་དེ་ད་ག་རང་ད་ཆིན་ཐའོ་ཧྲི་ཅེ་ལབ་རེད། ཆིན་ཐའོ་ལབ་ན་ད་གིན་ང་ཚོ་མཚོ་གླང་ལྗང་ཁུ་ལབ་ཀྱི་ཡོད། ཨ་ནི་ཧྲི་ཅེ་ལབ་ན་འཛམ་གླིང་ལ་གོ་ར། ཨ་ནི་ཆིན་ཐའོ་ཧྲི་ཅེ་ལབ་ན། འོ་དེ་བྱས་ནས་ནི་ཨ་རག་དེ་མིང་ལ་དེ་ལབ་གི་འདུག་ད་ཨ་རག་དེ་ག་འདྲ་བྱས་ནས་བྱུང་བ་ལབ་ན་ར། དང་ཤོས་དེ་ང་ཚོ་རྒྱ་ནག་གི་ཆིན་རྒྱལ་རབས་ཅིག་ར། ཆིན་རྒྱལ་རབས་དེ་ཆིན་ཌའི་ནེ་སི་ཊི་ལབ། ཆིན་རྒྱལ་རབས་དེ་ནི་ག་ཚོད་བར་དུ་གནས་ཡོད་ལབ་ན་1992བར་དུ་གནས་ཡོད་ར། འོ་དེ་གི་སྐབས་ཐོག་དེ་ལ་ང་ཚོ་1899ད་ཆིན་རྒྱལ་རབས་དེ་ད་རྒྱ་ནག་འདི་ག་ལབ་རེད། རྒྱལ་རབས་དེ་མངའ་ཁོངས་ལ་ཡོད་དུས་སྐབས་སུ་ཞིག་ལ་འདི་བྱུང་འདུག་ར། ག་འདྲ་བྱུང་འདུག་ལབ་ན། དེ་དུས་སྐབས་སུ་ང་ཚོ་ཡུ་རོབ་དང་དེ་འདྲའི་བར་དུ་ལ་ཁོང་ཚོ་ཡུ་རོབ་ཁག་དེ་སོང་དཔེར་ན་འཇར་མ་ནི་ཡོད། འཇར་མ་ནི་ཁོང་ཚོ་བར་དུ་དམག་འཁྲུག་བྱུང་ནས། ཨ་ནི་ད་ལྟའི་ས་ཆ་ཞིག་འདུག་ག་ཆིན། ད་ལྟ་གང་ལ་ང་ཚོ་ས་ཆ་ཅིག་ཡོད། ས་ཆ་དེ་ག་རེ། འོ་དེ་ཆིན་ཐའོ་ལབ་ས་ཆ་ཅིག་འདུག་ག་ད་ལྟ་དེ་རྒྱལ་ས་དེ་དེ་དུས་སྐབས་སུ་ག་ཅི་ན་ན་ཁོང་ཚོ་གི་འདི་རེད་འདུག་ད་དམག་མི་དེ་ཚོ་ས་མཚམས་ལ་བཞག་ནས། ས་མཚམས་ལབ་ན་དེ་ལ་བཞག་ནས་རྒྱ་ནག་གི་ས་ཆ་དེ་སྲུང་གི་འདུག་ག་འོ་དེ་འདྲའི་གི་ས་ཆ་ཅིག་རེད་འདུག་ར། སྤྱིར་བཏང་གི་ས་ཆ་ཅིག་རེད་འདུག་ཨ་ནི་དེ་ལ་ད་འཇར་མ་ནི། ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་ཡོད། འཇར་མ་ནི་ཚུར་ཨ་ནི་ཚུར་རྒོལ་བྱེད་དུས་ཙམ་པ་དེ་ཕར་རྒོལ་དང་དེ་སྲུང་སྐྱོབ་བྱེད་ཆེད་དུ་དེ་ལ་དམག་མི་བཞག་ཨ་འདྲ་བྱས་ནས། འོ་དེ་གཅིག་རེད་འདུག་ར། དེ་སྐབས་ཐོག་དེ་ག་ལབ་ན་ས་ཆ་དེ་རྒྱལ་ཁབ་ཀྱི་མིང་དེ་ཕར་ཨ་ནི་ད་ལྟ་ང་ཚོའི་རྒྱལ་རབས་ད་ལྟ་ག་ལབ་རེད། ཆིན་ཌའི་ནེ་སི་ཊི་ལབ་ན་ཨ་ནི་ཆིན་གྱི་ད་རྒྱལ་རབས་དེ་སྐབས་སུ་གི་ཁོ་རྒྱལ་ཁབ་དེ་མིང་དེ་ཕར་ཨ་ནི་རྒྱལ་ས་དང་ཡང་མིན་ན་ས་ཆ་དེ་ལ་ཐོགས་རྒྱུ་ཅིག་དེ་འདྲ་རེད་འདུག་ར། ཨ་ནི་ད་ལྟ་ང་ཚོ་ཨ་རག་དེ་བྱུང་དེ་ག་འདྲ་རེད་ལབ་ན། ཨ་ནི་ད་ལྟ་ད་འཇར་མ་ནི་དང་ཁོང་ཚོ་གི་ཁོ་ས་ཆ་དེ་ཙམ་འཇར་མ་ནི་གི་ས་ཆ་དེ་འཇུས་བཞག་འདུག་འཇུས་ནི་མ་ཟད་འཇར་མ་ནི་གི་འཇུས་ལབ་ན། ཨ་ནི་ཚུར་བཙན་རྒྱལ་འདྲ་བོ་བྱས་ནས་འཇར་མ་ནི་གི་དོན་གཅོད་ཁང་ཡོད། འཇར་མ་ནི་དོན་གཅོད་ཁང་དེ་ནི་ད་ལྟ་གི་ཨ་ནི་ཆིན་ཐའོ་ལབ་ཡ་དེ་གི་ཨ་ནི་རྒྱལ་ས་དེ་ལ་ཨ་ནི་བཙུགས་འདུག་ར། ག་དུས་བཙུགས་འདུག་1903ལ་བཙུགས་འདུག་ར། དེ་འདྲ་བཙུགས་ཙམ་པ་ཁོང་ཚོ་ག་རེ་བྱས་ལབ་ན། ད་མི་དེ་ཚོ་དེ་ལ་ཡོང་མི་དེ་ཚོ་ག་རེ་བྱས་ལབ་ན། འདི་བྱེད་ཀྱི་འདུག་ད་ཁོ་རང་ཚོའི་ས་ཆ་གི་ད་སྦ་རག་དེ་འདྲེན་ནས་ཡོད་གཏོང་ཡ། རྒྱ་ནག་གི་འདྲ་སྦ་རག་དེ་ཁོང་ཚོ་ད་སླ་བོ་ཡོད་ར། ད་ལྟ་ཡིན་ན་ང་རང་ཚོ་རྒྱ་གར་དང་ཕྱི་རྒྱལ་ཁག་གི་ད་སྦ་རག་དེ་དང་རྒྱ་ནག་གི་སྦ་རག་དེ་ཨ་ནི་བསྡུར་བ་ཡིན་ན་དཔེ་བཟི་ཁ་ཅིག་ཡོད་ར། བཟི་ཡ་ལ་ཨ་ནི་རྒྱ་ནག་གི་དེ་འདྲ་དཔེ་མང་པོ་གཏོང་བྱས་ནས་ཁ་ཤས་བཟི་གི་མི་འདུག་ལབ་ད། འདི་ལ་སླེབས་ཙམ་ཁོང་ཚོ་བོད་ནང་ནས་ཡོང་མཁན་མི་དེ་ཚོ་ཡང་ཨ་ནི་ད་ངས་རྔ་གཏོང་ཐུབ་ཀྱི་ཡོད་ལབ་ནས་རྔ་གཏོང་ན་གཉིས་སྐོར་གཏོང་ཐུབ་ཀྱི་མི་འདུག་ལབ་གི་ད། ད་ང་ཚོ་ཁ་ཤས་འདྲ་ལབ་མྱོང་ཡོད་ར། ཨ་ནི་རྒྱ་གར་དེ་གཟི་ཁ་བཙན་ཡང་འདུག་ཟེར་ར། དེ་འདྲ་ནང་བཞིན་ཨ་ནི་འཇར་མ་ནི་མི་དེ་ཚོ་ཕ་གི་དོན་གཅོད་ཁང་དང་དེ་འདྲས་ལ་བསྡད་ནས་ག་ལེ་ག་ལེ་དེ་ལ་ཚུར་ས་ཆ་དེ་ཆིན་ཐའོ་ལ་དེ་ཁོང་ཚོ་ཚུར་དེ་ཚུར་འཇུ་ཡོད་ས་རེད། འཇུ་དུས་ཙམ་པ་ཨ་ནི་མི་དེ་ཚོ་དེ་འོང་དུས་སྐབས་སུ་ཁོང་ཚོ་ད་སོ་སོ་གི་ཨ་རག་ཅིག་འཐུང་ཁོང་ཚོ་དགོས་ཀྱི་འདུག་ཟེར་ཨ་ནི་བཙུགས་འདུག་ར། བཙུགས་ནས་ད་ཨ་འདྲ་བྱས་ཙམ་པ་ནི་གཅིག་སྟོང་ད་ཆིན་རྒྱལ་རབས་དེ་ཉམས་ནས་ཨ་འདྲ་བྱས་ཙམ་པ་དམག་འཁྲུག་ཕ་རྒྱལ་ཁབ་ཕན་ཚུན་མཉམ་དམག་འཁྲུག་བྱུང་ཨ་འདྲ་བྱས། ཨ་ནི་1916་ལོ་ལ་ནི་ད་ཁོང་ཚོ་ད་ལྟ་འཇར་མ་ནི་གི་བར་ནི་ཇ་པན་གི་ལག་པ་ལ་ཕ་ཨ་ནི་ཅིག་བཙོང་རྒྱུ་འདྲ་ཅིག་རེད་འདུག་ར། ཨ་འདྲ་འདྲ་ཅིག་ཨ་ནི་སྐབས་ཐོག་དེ་ལ་ད་ཇ་པན་གི་དེ་བྱས་བཞག་འདུག་ར། ཨ་ནི་ཡང་བསྐྱར་རྗེས་ནས་ཚུར་ནི་སླེབས་བཞག་འདུག་ཚུར་ར་ནས་ནི་1949་ལོ་ད་ཨ་ནི་ཁོང་ཚོ་ང་ཚོ་ད་ལྟ་གི་དམར་ཤོག་ག་ལ་ར་དམར་ཤོག་དེ་ལས་ར་དམར་ཤོག་དེ་ལས་ཙམ་མ་ནི་ཁོང་ཚོ་གི་ཚུར་ར་ནི་ད་ལྟའི་ཆ་ལ་པེ་ཅིང་གི་ཚུར་འབྱོར་དེ་ཧྲང་ཏོང་ལ་ཡི་དེ་དེ་གི་རྒྱལ་ས་ཆགས་བསྡད་འདུག་ར། དེ་ནང་གི་ཅིག་རེད་འདུག་ཨ་ནི་དེ་འདྲ་ཞིང་ཆེན་ཅིག་ལ་གོ་ར། ཧྲང་ཏོང་ཞིང་ཆེན་གྱི་ནང་ལོགས་ཀྱི་ཨ་ནི་ད་ལྟ་རྒྱལ་ས་ཅིག་རེད་འདུག་ར། ད་ལྟའི་ཆ་ལ་ཁོང་ཚོ་འདི་འདྲ་བྱས་ནས་དུས་སྟོན་ཆེན་པོ་ཅིག་འདུག་ར། དུས་སྟོན་དེ་ནི་ག་དུས་འགོ་བཙུགས་འདུག་ལབ་ན། ད་ལྟ་གི་ང་ཚོ་ཆིན་ཐའོ་ལ་དེ་བྱུང་ནས་ལོ་100་འཁོར་བའི་གི་ཨ་ནི་རྗེས་ལ་ད་འདི་ལ་ཕ་གི་ལ་ང་ཚོ་ག་རེ་རེད་དང་ཤི་དང་ཤི་དེ་གི་ས་ཆ་དེ་ག་དུས་བྱུང་ལབ་ན་1891་བྱུང་འདུག་བ། དེ་བཞིན་ནི་ལོ་100་དེ་སྣོན་པ་ཡིན་ན་ག་ཚོད་རེད། 1991་བྱུང་གི་ར། འོ་དེ་འདྲ་སོང་ཙང་ཨ་ནི་ས་ཆ་དེ་ད་ལྟ་གི་ང་ཚོའི་རྒྱལ་ས་དེ་ནི་བྱུང་ནས་ས་ཆ་དེ་བྱུང་ནས་ལོ་100་འཁོར་བའི་གི་དུས་སྟོན་དེ་ནི་ག་རེ་བྱེད་ཀྱི་འདུག་ལབ་ན། ཁོང་ཚོ་གི་པ་ར་དེ་གི་ནི་དུས་སྟོན་བྱེད་ཀྱི་འདུག་ར། ནི་བྱས་ཙང་ཁོང་ཚོའི་ས་ཆ་དེ་ལ་ཨེ་འདྲ་གི་རྡོ་གི་ཨེ་འདྲ་ཆེན་པོ་ཆེན་པོ་བཟོ་བཞག་འདུག་ར། ཨེ་འདྲ་བྱས་ནས་ད་ག་རང་དེ་ཆིན་ཐའོ་ཧྲི་ཅེ་ལ་ནི་ཁོ་ཨ་རག་དེ་འདྲ་ཨ་རག་གི་ཕོར་བ་འདི་ནས་གཉིས་དང་མི་གཉིས་ཀྱི་ལག་པ་བྱས་ད་ཆང་འཐུང་བྱེད་ཀྱི་རྒྱུ་དེ་འདྲ་ཞིག་འདུག་ཨ་ནི་དུས་སྟོན་དེ་སྐབས་སུ་ཁོང་ཚོ་ག་རེ་བྱེད་ཀྱི་འདུག་ལབ་ན། ཨ་ནི་ཞབས་བྲོ་འཁྲབ་པ། ཨ་ནི་ཞབས་བྲོ་འགྲན་བསྡུར། ཨ་ནི་རྩེད་མོ་འདྲ་མི་འདྲ་འགྲན་བསྡུར་ཆེན་པོ་བྱེད་ཀྱི་འདུག་ར། དེ་དུས་སྐབས་སུ་ཨ་ནི་ས་ཆ་མང་པོ་ལ་བྱེད་ཀྱི་འདུག་ར། ལྷག་པར་དུ་ཁོང་ཚོ་ཚང་མ་ཨ་ནི་འཛམ་གླིང་གཞན་པ་ནས་ཡང་ལྟ་སྐོར་ལ་ཞུགས་སླེབས་ཀྱི་འདུག་ར། ཨ་ནི་ག་དུས་བྱེད་ཀྱི་ལབ་ན་ལོ་ད་འདིར་ང་ཚོ་སྤྱི་ཟླ་8་པའི་གི་བདུན་ཕྲག་གཉིས་པ་ནས་ཨ་ནི་ཉི་མ་16་གི་རིང་ལ་དཔེ་དུས་སྟོན་དེ་རྒྱུན་རིང་པོ་བྱེད་ཀྱི་འདུག་ར། ཉི་མ་ཁ་ཤས་རིང་ལ་ཨ་ནི་ཞབས་བྲོ་འཁྲབ། ཉི་མ་ཁ་ཤས་རིང་ལ་ཨ་ནི་རྩེད་མོ་རྩེ་ཡ་འདྲ་འདྲ་བོ་བྱེད་ཀྱི་འདུག་ར། ཨ་ནི་ད་ལྟའི་ཆ་ལ་ནི་འཛམ་གླིང་གི་པ་རག་གི་སྐད་གྲགས་ཆེན་པོ་གི་ཨང་གཉིས་པ་འདི་ཆགས་ཏེ་བཞག་ནས་ནི་རྒྱལ་ཁབ་70་ནང་ཞིག་གི་ནང་ལ་ད་ལྟའི་པ་རག་དེ་གི་ཁོང་ཚོ་གི་ཐོན་ཁུངས་དང་ཁ་ལོ་ནས་མ་ལག་ལབ་དགོས་ར། ཁོང་ཚོ་གི་ད་ཅིག་ལས་ཁུངས་ཀྱི་ནི་ཡན་ལག་ལབ་དགོས་ར། ཡན་ལག་དེ་ཚོ་ནི་རྒྱལ་ཁབ་70་ལྷག་ཅིག་ནང་འདུག་ར། འོ་དེ་མ་རྩ་དེ་ག་བ་ཡོད་ལབ་ན་ནི་ཨ་མ་དེ་ག་བ་ལབ་ན་ད་ལྟ་ཆིན་ཐའོ་ལབ་ཡ་དེ་ལ་ཡོད། དེ་འདྲ་སོང་ཙང་ད་ལྟ་གི་ད་འདི་ཆིན་ཐའོ་ལབ་ཡ་དེ་རྒྱལ་ས་དེ་གི་མིང་དེ་རྒྱལ་ཁབ་ཨ་ནི་རྒྱལ་རབས་ང་ཚོ་ཆིན་རྒྱལ་རབས་ཀྱི་མིང་དེ་བརྩི་ཐོག་ཨ་ནི་ཨ་རག་དེ་ལ་ཡང་ཨ་ནི་དེ་གི་ཆིན་ལ་དེ་རྒྱལ་ས་དེ་གི་མིང་དེ་ཕར་བཏགས། ཨ་ནི་ད་ལྟ་ཧྲི་ཅེ་ལབ་ཡ་དེ་ད་འཛམ་གླིང་ཡིན་ཙང་འཛམ་གླིང་ཞིག་ལབ་དགོས། འཛམ་གླིང་ལབ་ན་ཨ་རག་དེ་རྦད་དེ་འཛམ་གླིང་ཡོངས་རྫོགས་ལ་ད་ཅིག་ཨིན་ཇི་ནང་ཨིན་ཊར་ནེ་ཤ་ནལ་ལབ་ཀྱི་བ། འོ་འཛམ་གླིང་རྒྱལ་སྤྱི་གི་ད་ཅིག་བུ་རང་ཡིན་མདོག་མདོག་དེ་འདྲས་ཅིག་གོ་ནོ་ཁོང་ཚོ་མིང་དེ་འདྲས་བཏགས་དུས་ར། ཨ་ནི་འདི་ད་འདི་ལྕགས་ཀྲིན་འདུག་ཨ་ནི་ཁོང་ཚོ་དམིགས་བསལ་གྱི་ག་རེ་འདུག་ལབ་ན་འགྱིག་ཤོག་ནང་ལ་ཡོད་ང་ཚོ། ཨ་ནི་སྤུ་གུ་རྒྱུ་ནི་ར་དེ་འགྱིག་གི་སྦུ་གུ་ནི་ཨ་འདྲས་རྒྱུ་ནི་གཏོང་ཡ་དང་། ཨ་ནི་ཤེལ་དམ་ནང་ལ་འདུག་ལྕགས་ཀྲིན་ནང་ལ་འདུག་ར། ཨ་ནི་འདྲ་མི་འདྲ་འདུག་འོ་དེ་འདྲས་སོང་ཙང་ད་ལྟ་ང་ཚོའི་གྲོང་ནང་སླེབས་རྒྱུ་དེ་ནི་ཆིན་ཐའོ་ལབ་ས་ཆ་ཞིག་འདུག་དེ་ནི་སྦི་རག་དེ་ད་ལྟ་ཨ་ནི་ད་ལྟ་ཧྲིན་ཐའོ་ལབ་དང་ཨ་ནི་སྒྲ་གདངས་ད་ག་རང་རྒྱ་ཡིག་སྒང་ལ་ཆིན་ཐའོ་ལབ་ཧྲི་ཅེ་ལབ་དེ། འོ་དེ་ནི་ཐོན་ས་གི་ས་ཆ་ཞིག་འདུག་འོ་དེ་རེད་འདུག་ར། ཨ་ནི་དེ་འདྲ་སུ་ཡང་ན་ང་རང་ཚོ་སྒྲུང་དེ་ནི་ཅིག་སྤྱིར་བཏང་སྒྲུང་དེ་ཁོ་རང་ལ་ཡང་དམིགས་བསལ་གྱི་བརྗོད་བྱ་ཡོད་རེད། ཡིན་ན་ཡང་དེ་ནང་གི་ས་ཆ་དེ་གའི་ནི་རྒྱབ་ལྗོངས་དེ་ཚོ་ཧ་གོ་ན་ཡག་པོ་ཡོད་ར། འོ་ད་ངས་འདི་རིང་པོ་མ་ཤོད་ཅིག་སྒྲུང་དེ་དངོས་གནས་ཅིག་བཤད་ན། My grandmother's secret ལབ་ན། My grandmother ལབ་ན་རྨོ་མོ་ལབ་དགོས་ར། འདི་ལ་apostrophe འདི་འབྲེལ་སྒྲ་ཆགས་དགོས་རེད། ཨ་ནི་ secret ལབ་ན་གསང་བ་ཡོད། ངའི་རྨོ་མོའི་གསང་བ་ལབ། རྩོམ་པ་པོ་དེ་ཨན་ཇི་རོན་ལབ་ཡོད་རེད། ཨན་ཇི་རོན་ལབ་དེ་མོ་རང་གི་མི་རྒྱུད་དེ་རྒྱ་ཡིན་པ་ཅིག་ཨ་ནི་སྐྱེས་ས་དེ་ཨ་རི་ལ་སྐྱེས་ཡོད། དེ་འདྲའི་ཅིག་རྩོམ་པ་པོ་ཞིག་རེད། One summer during college in Beijing, I visited my grandmother in Tsingtao. I was one of her favorite granddaughters since I live the farthest from her, and she let me stay in her bedroom. ད་ག་རེ་ལབ་ལབ་ན། ངེད་ཀྱི་རྨོ་མོ་གི་གསང་བ་ལབ་ཙང་ད། One summer ལ་ར་ཨ་ནི་དབྱར་ཁ་ཞིག་ལ་ལ་རེད། During ལབ་ན་སྐབས་ཐོག་དེ་ལ་ག་ལ་ཅི་ལབ་ན། ད་སྐབས་ཐོག་ག་འདྲ་ཅིག་རེད་ན། ང་རང་མཐོ་སློབ་འགྲིམ་བཞིན་པའི་སྐབས་སུ་ལབ་དགོས་རེད། མོ་ག་བ་ལ་འགྲིམ་དགོས་ལབ་ན། པེ་ཅིན། རྒྱ་ནག་གི་རྒྱལ་ས་པེ་ཅིན་ལ་ཨ་ནི་མཐོ་སློབ་དེ་འགྲིམ་བཞིན་པའི་སྐབས་སུ། I visited ལབ་ན་ང་ལྟ་སྐོར་ལ་ཕྱིན་པ་ཡོད། ལྟ་གི་འགྲོ་ལྟ་རུ་འགྲོ་བ། སོ་སོ་ཕ་མ་དང་སོ་སོ་གི་རྨོ་མོ་སྤོ་བོ་དེ་ཚོ་ལྟ་ག་འགྲོ་གི་ཡོད་ང་ཚོ། ཨོ་དེ་འདྲ་བྱས་ནས་visited my grandmother in Tsingtao. ད་མོ་རང་གི་ད་ནི་བདག་ཅག་དེ་ཚིང་ཐའོ་ལ་རེད། ག་ལབ་ན་མོ་རང་ཨ་རི་ལ་བྱས་ཙང་ད་ལྟ་ཁོ་ཚོའི་སྒྲ་གདངས་དེ་ཚིང་ཐའོ་བེད་སྤྱོད་དང་། དངོས་གནས་བཤད་ན་ག་རེ་འབྲི་དགོས་ལབ་ན་ཆིན་ཐའོ་ལབ་ནས་འབྲི་དགོས་ར། ཨ་ནི་ད་ང་རང་ཚོ་ཀློག་དུས་སྐབས་སུ་ཆིན་ཐའོ་ལབ་ནས་ཀློག་དགོས་ཀྱི་འདུག་ཨ་ནི་in Tsingtao ལབ་ནི་ད་ངས་ང་སྒྲུང་བཤད་ཚར་ཡིན་པ། ཨ་ནི་ད་ནི་མོ་རང་ད་མོ་རང་སློབ་གྲྭ་འགྲོ་ས་དེ་ག་རེ་པེ་ཅིན་ལ་འདུག་བ། ཨ་ནི་མོ་རང་གི་རྨོ་མོ་དེ་ག་བ་ལབ་ན་ད་ལྟ་གི་ཨ་ནི་ཧྲང་ཏུང་གི་ང་ཚོའི་ཞིང་ཆེན་ཧྲང་ཏུང་གི་རྒྱལ་ས་ཨ་ནི་ཆིན་ཐའོ་ལབ་དེ་ཡོད་རེད་ར། ང་དེ་ལ་རྨོ་མོ་ལ་ལྟ་གི་འགྲོ་ཡིན་ཟེར། I was one of her favorite granddaughters ལབ་ཙང་། Since I lived the farthest from her ལ་ག་ལབ་ལབ་པ་ཡིན་ཚིག་གྲུབ་དེ་ནང་ལ། ང་ཟེར། I was ལ་ད་འདི་བ་ཞིག་གོ་ར། Her ལ་རྨོ་མོ་དེ་གོ་གོ་ར། ད་ནི་grandmother ལ་grandma ལ་དོ། Grandma གི་favorite ལབ་ན་དགའ་ཤོས་དང་ཉེ་ཤོས་དང་ཨ་ནི་གཅེས་ཤོས་དང་། ད་ང་ཚོ་སྤོ་བོ་རྨོ་མོ་ཡིན་ན་སོ་སོ་ཚ་བོ་ཚ་མོ་དེ་ཚོ་གཅེས་ཤོས་ཅིག་ཡོད་ར། ཨ་ནི་granddaughters ལབ་ན་ཚ་བོ་ཚ་མོ་ལབ་རེད། ད་ནི་ཚ་མོ་ར། ཨ་ནི་བུ་མོ་ལ་ཚ་མོ་ལབ་གི་ར། སོ་སོ་གི་བུ་མོ་ལ་བུ་མོ་ལབ་གི་ར། བུ་མོ་གི་བུ་མོ་དང་བུ་ཡི་བུ་མོ་ལ་ཚ་བོ་ཚ་མོ་ལབ་གི་ར། ཨ་ནི་རེད་ལ་ཟེར། ད་since ལབ་དེ་ག་རེ་བྱས་ན་ལབ་ན་རྒྱུ་མཚན་བཤད་དགོས་རེད་ད། I live the farthest from her ལབ་ན། Farthest ལབ་ན་འདི་དོ། ཨ་ནི་ཐག་རིང་ཤོས་དེ་ལབ། Farther ལབ་ན་far ལབ་ན་སྤྱིར་བཏང་far ལབ་ན་ཐག་རིང་པོ་ལབ་ར། Farthest ལབ་ན་ཆེས་ཐག་རིང་ཤོས་from her ལབ། ད་མོ་རང་རྨོ་མོ་དེ་གི་ཚ་མོ་མང་པོ་ཡོད་ཀྱི་ར། རྨོ་མོ་ཚ་མོ་ཚང་མའི་ནང་ནས་མོ་རང་ཐག་རིང་ཤོས་ལ་བསྡད་ཡོད་ཙང་། ཨ་ནི་རྨོ་མོ་ལ་མོ་རང་ལ་མཚོན་ན་ཨ་ནི་ང་མོ་རང་གི་རྨོ་མོ་མོ་རང་གི་ཚ་མོ་ཚང་མའི་ནང་ནས་ཨ་ནི་དགའ་ཤོས་དང་གཅེས་ཤོས་དང་དེ་འདྲས་ཆགས་བསྡད་ཡོད་རེད་ཟེར། And དེ་འདྲ་སོང་ཙང་and she let me stay in her bedroom. Bedroom ལབ་ན་ཉལ་ཁང་ལབ་དགོས་རེད། ཉལ་ཁང་། ཨ་ནི་ད་ཕྱི་མ་ཡིན་ན་ད་མི་ཚང་མ་ལོ་མོ་རང་གི་ཉལ་ཁང་ནང་ལ་དེ་བསྡད་བཅུག་གོ་མ་རེད། ཡིན་ན་ཡང་མོ་རང་རྒྱུ་མཚན་ག་རེ་བྱས་ནས་བསྡད་བཅུག་ལབ་ན། མོ་རང་གི་ཚ་མོ་ཚང་མའི་ནང་ལོགས་ནས་དགའ་ཤོས་དང་ཉེ་ཤོས་དང་ནི་ད་ཅིག་དེ་འདྲ་ཡིན་ཙང་། ཨ་ནི་ཐག་རིང་ཤོས་ཅིག་ཡིན་ཙང་། ད་རྒྱུ་མཚན་གཙོ་བོ་དེ་ཐག་རིང་ཤོས་ཡིན་ཙང་། མོ་རང་ལྟ་ག་སླེབས་ཙམ་མ་ད་མོ་རང་གི་ཉལ་ཁང་ནང་ལ་བསྡད་བཅུག་སོང་། ད་ག་རེ་བྱས་སོང་། ཨ་ནི་ད་ལྟའི་གི་རྩོམ་པ་པོ་དེ་མོ་རང་ཨ་ནི་པེ་ཅིན་ལ་མཐོ་སློབ་འགྲིམ་བཞིན་པའི་སྐབས་སུ། ཨ་ནི་ད་ལྟ་ཆིན་ཐའོ་ཀོང་ཏུང་འདི་ཧྲང་ཏུང་གི་ཨ་ནི་རྒྱལ་ས་ཆིན་ཐའོ་ལ་ཡོད་རྒྱུ་གི་མོ་རང་གི་རྨོ་མོ་ལ་ཨ་ནི་ལྟ་གི་ཕྱིན་ཟེར། དེ་ནི་མོ་རང་ག་རེ་ཆགས་ནོ་ན་རྨོ་མོ་དེ་གི་ཨ་ནི་ཚ་མོ་ཡོངས་རྫོགས་ཀྱི་ནང་ལོགས་ནས་ཨ་ནི་གཅེས་ཤོས་ཅིག་ཡིན་ཙང་། ཨ་ནི་རྨོ་མོ་དེ་གིས་ང་མོ་རང་གི་ཉལ་ཁང་ནང་ལ་ཨ་ནི་ཉལ་བཅུག་སོང་། ཡང་མིན་ན་བསྡད་བཅུག་སོང་ཟེར། ད་ཡིན་འདི་ངས་ཀློག་དགོས་ར། There on the wall was a big color poster of a white lady with a gentle smile. I never dare ask about this poster. ད་ག་ལབ་ན་ན། There on the wall ལབ་ཙམ་མ། There ལབ་ར། ད་ད་འདི་there ལབ་ན་ག་རེ་འགྲེལ་བཤད་རྒྱག་དགོས་ལབ་དགོས། དེ་ཉལ་ཁང་དེ་འགྲེལ་བཤད་རྒྱག་དགོས་རེད་ད། ག་བ་ལ་དེ་ལ་ལབ་ཅིག་ང་ཚོ་ཡིན་ན་དེ་ལ་ལབ་ཞུ་ར། ཨ་ནི་on the wall ལབ་ན་ཉལ་ཁང་གི་གྱང་ངོས་ལ་ལབ་རེད། གྱང་གི་ངོས་ལ། Was a ལབ་དེ་ཡོད་རྒྱུ་ཅིག་འགྲེལ་བཤད་རྒྱག་དགོས་རེད་ད། A big color ཨ་ནི་ཆེན་པོ་ཅིག་འདུག་ག་རེ་ཆེན་པོ་ལབ་ན། A big color poster ལབ་ཙམ་མ་ཚོན་མདོག་ཡོད་རྒྱུ་གི་ཨ་ནི་ང་ཚོ་ཡིན་ན་པར་རིས་ཅིག་འདུག་ཟེར། འདྲ་རིས་ཅིག་འདུག་ཟེར། A white lady with a gentle smile ལབ་ཙམ་མ། ཨ་ནི་བུད་མེད་དེ་འདྲ་གི་དཀར་པོ་ཅིག་གི་ཨ་ནི་གདོང་ལ་ཨ་ནི་རྦད་དེ་ང་ཚོ་ཡིན་ན་བག་ཕེབས་པའི་ཨ་ནི་འཛུམ་མདངས་ཡོད་པ་གི་དེ་འདྲ་གི་བུད་མེད་དཀར་པོ་ཅིག་གི་ཨ་ནི་འདྲ་རིས་འདུག་ལ། དེ་ག་རེ་ལབ་ན་Jesus Christ ལབ་ན་ང་ཚོ་ད་ལྟ་ཡེ་ཤུ་མ་ཤི་ཀ་གི་ཨ་ནི་མ་ཡུམ་ཅིག་ཡོད། མ་རི་ཡ་ཡོད། མ་རི་ཡ། ཁོང་གི་ཨ་ནི་སྐུ་པར་ཅིག་འདུག་ལབ་དགོས་རེད། I never dare ask about this poster. Poster ལབ་ན་ང་ཚོ་འདྲ་རིས་ལབ་ཡིན་པ། ཨ་ནི་I never ལབ་ཙམ་མ་ཁོ་དགག་ཚིག་རེད་ར། ཨ་ནི་dare ལབ་ན་ཕོད་དང་མ་ཕོད། ངས་ཁོ་ལ་བཤད་ཐུབ་མ་སོང་། ང་ཚོས་དེ་འདྲས་ལབ་ཡོད། བཤད་ཕོད་མ་སོང་ལབ་ཡོད། ཨ་ནི་ངས་གི about this poster འདི་སྐོར་ལ། ད་ཨ་རྨོ་མོ་གི་ཉལ་ཁང་ནང་ལ་ད་འདི་འདྲས་གི་ཨ་ནི་ཡེ་ཤུ་མ་ཤི་ཀ་གི་ཨ་ནི་མ་ཡུམ་གི་ཨ་ནི་སྐུ་པར་ཅིག་སྦྱར་ཡོད་ས་ར། ཡིན་ན་ཡང་མོ་རང་སྤུ་གུ་ཆུང་ཆུང་ཡིན་ཙང་མ་ནི་ག་རེ་ཡིན་པ་ད་ཧ་གོ་ཡོད་མ་རེད། མོ་རང་ད་ཅིག་དེ་འདྲའི་སྐོར་ལ་ཧ་གོ་མེད་ཙང་། ཡིན་ན་ཡང་མོ་དེ་པར་རིས་དེ་དེ་འདྲ་རིས་དེ་སུ་རེད། ཡང་ན་འདི་ག་རེ་སྐོར་རེད་ལ་དེ་འདྲའི་གི་སྐད་ཆ་དྲི་ཡ་གི་བློ་ཁོག་རྙེད་མ་སོང་། ཡང་ན་དེ་འདྲའི་སྐོར་ལ་སྐད་ཆ་གང་ཡང་དྲི་ཕོད་མ་སོང་། I never dared ལབ་སོང་། ངས་རྦད་དེ asked ནི་སྐད་ཆ་དྲི་བ། about ནི་སྐོར་ལ། this poster དེ་སྐོར་ལ་ནི་ད་this ལབ་ཡ་དེ་poster ལབ་སོང་། དེ་མཚོན་རྟགས་ལྡན་པ་གི་རྒྱུ་གི་དེ་འདྲའི་གི་ཨ་ནི་བུད་མེད་ཀྱི་གདོང་ལ་འཛུམ་ཡོད་རྒྱུ་གི། ཨ་ནི་བུད་མེད་དེའང་ཤ་ཁ་དང་དེ་འདྲའི་གི་དཀར་པོ་ཡོད་རྒྱུ་དེ་འདྲའི་ཅིག་ཡོད་འདུག་ཡིན་ན་ཡང་ཆེན་པོ་ཞིག་འདུག་ལབ་པ་དེ་ཡང་། ཨ་ནི་ཡིན་ན་ཡང་དེའི་སྐོར་ལ་ཅིག་སྐད་ཆ་དྲི་ཡ་དང་དེ་འདྲའི་གི་ཨ་ནི་ང་ཅིག་བློ་ཁོག་འདྲ་བོ་ཅིག་སླེབས་མ་སོང་ལབ་པ་རེད། When I brought my mom to America last year, a year later, as we left the airport, she asked if I would take her to church. ད་ག་ལབ་ན། When I brought ད་ཨ་མ་སྐོར་བཤད་ཡོད་རེད། ད་རྨོ་མོ་སྐོར་དེ་གང་ལ་བཤད་ཚར་སོང་། ཡིན་ནའི། When I brought my mom, mom ལབ་ན་ཨ་མ་ར། ཨ་ནི་ཁྲིད་པ་ལ་གོ་དགོས། brought ལབ་ན། ཨ་ནི་ངེད་ཀྱི་ཨ་མ་ཨ་ནི་ཨ་རི་ལ་ད་ལྟ years later ལབ་ཙམ་མ་ལོ་འགའ་ཞིག་གི་རྗེས་ལ་ལབ་དགོས་རེད་ད། ད་ལོ་རེ་ད་མང་པོ་ཕྱིན་ཚར་ནས་རྗེས་ལ་ཨ་ནི་ངའི་ཨ་མ་དེ་ང་ཨ་རི་ལ་ཁྲིད་དུས་སྐབས་སུ། As we left the airport ལབ་ན་ང་གཉིས་ཟེར། ཨ་མ་ང་གཉིས། ཨ་མ་ང་གཉིས་ཨ་ནི་left ལབ་ན་ཐོན་ནས། ད་གནམ་ཐང་ནས་ཐོན་པ་ཅིག་ལ་གོ་དགོས་རེད། ཨ་ནི་ད་གནམ་ཐང་འདི་ག་རེ་གོ་གི་འདུག་ལབ་ན། ཨ་ནི་ད་ལྟ་རྒྱ་ནག་གི་ད་ཨ་མ་དེ་རྒྱ་ནག་ལ་ཡོད་པ་ཅིག་ད་ལྟ་ཁོང་མོ་རང་ག་ལ་ཨ་མ་ག་པར་ཁྲིད་ཡོད་རེད། ཨ་རི་ལ་ཁྲིད་ཡོད་ར། དེ་འདྲ་སོང་ཙང་རྒྱ་ནག་གི་གནམ་ཐང་དེ་ཕར་བཞག་དང་། airport ལབ་སོང་གནམ་ཐང་། She asked ལབ་ན་ད་མོ་ལ་སྤྱིར་བཏང་ask ལབ་ན་དྲི་བ་དྲི་བ་རེད། ཡིན་ནའི་འདི་གཉིས་ཅན་ལ་ག་ལབ་ན་ཨ་ནི་ང་ཅིག་ཁྲིད་གས་ལབ་བྱོས། If we would, if I would take her to a church. Church ལབ་ཙམ་མ་ཡེ་ཤུ་གི་ཨ་ནི་ལྷ་ཁང་ལ་ལབ་དགོས་རེད་ད། ཡེ་ཤུ་ལྷ་ཁང་ནང་ལོགས་ལ་ད་ཁོང་ཚོ་བྱེད་སྒོ་མང་པོ་ཅིག་སླེབས་ཡོད་ར། ཡེ་ཤུ་བ་ཟིག་ཡིན་ན། ཆོ་ག་ཅིག་མེད་གི་ཆང་ས་རྒྱབ་དུས་སྐབས་སུ་ཡིན་གཅིག་མིན་གཉིས་ཡེ་ཤུ་གི་ལྷ་ཁང་ནང་ཆང་ས་རྒྱག་གི་འདུག་ཁོང་ཚོ་ཆང་ས་དཔེ་སྟབས་བདེ་བོ་རེད་དོ། ང་ཚོ་བོད་པ་འདྲ་བོ་ཡིན་ན་ད་ཅིག་བོད་པ་ཙམ་མ་རེད། ད་ཁ་ཤས་ཆང་ས་དཔེ་དྲག་གི་ཡོད་ར། འགྲོ་སོང་ཆེན་པོ་ཅིག་ཡིན་ནའི་ཡེ་ཤུ་བ་ཅིག་ཡིན་ན་ཁོང་ཚོ་ཆང་ས་དེ་ཨ་ནི་ཡེ་ཤུ་ལྷ་ཁང་ནང་རྒྱག་གི་འདུག་ད་ཡེ་ཤུ་ལྷ་ཁང་ནང་ལོགས་འདི་འདྲ་ཅིག་ཡོད་རེད་ར། ཕྱི་ལོགས་དེ་དེ་འདྲ་ཅིག་ཡོད། ཨ་ནི་ཁོང་ཚོ་སྒང་ལ་ད་ལྟ་cross ལབ་གི་འདུག་ཡེ་ཤུ་གི་རྟགས་ཅིག་ཡོད་ར། དེ་ཡོད་རེད། འོ་དེ་འདྲ་སོང་ཙང་མོ་གིས་ང་ལ་སྐད་ཆ་ང་ཁྲིད་གས་ལབ་ཅོ། If I would ལབ། would ལབ་དེ་མ་འོངས་པ་གི་ང་ཚོ་འདི་རེད། འདས་པ་གི་མ་འོངས་པ་ལ་འགྲེལ་བཤད་རྒྱག་སྟངས་ཅོ། will, would ལབ་འདི་ན་འདས་པ་སྐད་ཆ་ཙམ་མ། ཨ་ནི་སྐབས་ཐོག་དེ་ལ་ད་will you take me in our church ལབ་དང་ད་ལྟ་མོ་སྐད་ཆ་འདས་པ་ཞིག་གོ་ར། ཨ་ནི་མོ་རང་གི་ཁྱེད་རང་ང་ཨ་མ་དེ་གིས་ང་ལ་ཟེར་ར། ང་ཨ་ནི་ད་ཁ་ལ་འོ་ན་ད་རྒྱ་ནག་འདྲ་བོ་ན་ཡེ་ཤུ་གི་ཨ་ནི་དེ་འདྲའི་ཉམས་ལེན་བྱེད་ཡ་དེ་དགའ་པོ་ཡོད་ས་ར། ཡིན་ནའི་ཨ་ནི་ད་མོ་རང་ཨ་མ་དེ་གི་སེམས་ནང་ལ་ག་རེ་ཉར་འདུག་ལབ་ན། ཨ་ནི་ཨ་རི་ལ་ང་གཉིས་སླེབས་པ་ཡིན་ན་ཟེར་ར། ཨ་ནི་ཁྱེད་རང་གིས་ང་ཡེ་ཤུ་ལྷ་ཁང་ཅིག་གི་ནང་ཁྲིད་རོགས་བྱེད་གས་ཟེར་ར། ད་མོ་རང་གསར་པ་ཆགས་ཀྱི་ར་ཕ་གི་སླེབས་ཙམ་མ། འོ་དེ་སྐད་ཆ་དེ་ག་དུས་བྱུང་ལབ་ན། ཨ་ནི་རྒྱ་ནག་གི་གནམ་ཐང་དེ་བཞག་དུས་སྐབས་སུ་ད་ཨ་མ་དེ་སྐད་ཆ་བྱུང་ར། སྐད་ཆ་དེ་བུ་མོ་དེ་ལ། ཨ་ནི་ཁྱེད་རང་ང་གཉིས་ཕར་འགྱོ་བ་དང་ཨ་ནི་ང་ཨ་ནི་ཡེ་ཤུ་ལྷ་ཁང་ཅིག་མཆོད་ཁང་ཡོད་ར། ང་ཚོ་ད་གཙོ་བོ་མཆོད་ཁང་ལ་གོ་ར། འོ་དེ་ནང་ལ་ཅིག་ཁྲིད་གས་ལབ་ཅོ་ར། འོ་དེ་འདྲ་སྐད་ཆ་དྲིས་སོང་ལབ་གོ་རེད། I realized that my grandma's family had hidden its Catholic identity for the last 40 years. ད་ངེད་ཀྱིས་I realized ལབ་ན་ཧ་གོ་སོང་ཟེར། I realized that ར་ངས་ད་གཞི་ནས་ཅིག་ཧ་གོ་སོང་ཟེར། ག་ལབ་ན། My grandma's family ལབ་ཙམ་མ། ངེད་ཀྱི་རྨོ་མོ་གི་ནང་མི་ཅིག་ཡོད་ར། རྨོ་མོ་གི་ནང་མི་དེ་རྦད་དེ། ཨ་ནི་had hidden its Catholic identity. ཨ་ནི་for the last 40 years. ཨ་ནི་ང་ཚོ་ཡེ་ཤུ་གི་གནམ་བདག་ཆེན་མོ་ཡོད། ཡེ་ཤུ་ལ་ཆོས་བརྒྱུད་ཆེན་མོ་གཉིས་ཡོད་ར། Orthodox དང་ཨ་ནི་གནམ་བདག་ཆེན་མོ་གཉིས་ཡོད་ར། གནམ་བདག་ཆེན་མོ་རྨོ་མོ་གི་ད་ཁོང་ཚོ་ནང་མི་གང་ཚང་ད་གནམ་བདག་ཆེན་མོ་གི་རྗེས་འཇུག་པ་ཡིན་པ་ཅིག་ཡོད་ར། སོ་སོ་གི་དེ་གི་རྗེས་འཇུག་པ་ཡི་identity ལབ་ན་སོ་སོ་ངོ་བོ་འདྲ་བོ་ཅིག་ལབ་འོང་། ད་ དེ་བར་དུ་འདས་པ་གི་ལོ་40་ལྷག་ཅིག་ལ་ནི་ཁོང་། years ལ་སོང་ཨ་ནི་ལོ་40་ལྷག་ཅིག་ལ་ཁོང་ཚོས་ཨ་ནི་སྦས་ཏེ་འདུག་ཨ་ཟེར་མི་ཅིག་གང་ད་ག་ཡིན་ལབ་ན། མོ་རང་ཆུང་ཆུང་སྐབས་སུ་རྨོ་མོ་གི་ཉལ་ཁང་ནང་ལ། ཨ་མ་གི་མ་རེད། རྨོ་མོ་གི་ཉལ་ཁང་ནང་ལ་རྨོ་མོ་གི་ཨ་ནི་ཡེ་ཤེས་ཀྱི་མ་ཡུམ་དེ་གི་ང་ཚོ་ཡེ་ཤེས་མ་ཤི་ཀའི་མ་ཡུམ་དེ་གི་ཨ་ནི་སྐུ་པར་བཤམས་ཙམ་ཨ་ནི་མོ་རང་སྐད་ཆ་དྲིས་གི་ལོ་ཁོ་ཉིན་མ་སོང་ཡིན་ནི་སྐད་ཆ་དྲིས་མི་འདུག་ཨ། གང་ལྟར་ཨ་ནི་མོ་ཧ་གོ་ཡོད་མ་རེད། ཐ་ན་མོ་རང་ཨ་མ་གིས་ཡང་བཤད་མྱོང་མི་འདུག་ཨ། ཨ་ནི་ཨ་མ་གིས་ནི་ག་རེ་ལབ་ལབ་ན་ཕར་འགྲོ་ཙམ་མ་ང་ཡེ་ཤེས་ལྷ་ཁང་ཅིག་ལ་ཁྲིད་ཀྱི་ལབ་ན། དཔེར་ན་ང་རང་ཚོ་ཡིན་ན་ཡང་ཨ་ནི་ང་དགོན་པ་ཅིག་ལ་ནི་ནང་པའི་དགོན་པ་ཅིག་ཁྲིད་ལབ་ན་ཁོ་ནང་པ་ཡིན་པ་མཚོན་གོ་ར་མཚོན་གོ་ར། འོ་དེ་འདྲ་སོང་ཙང་ཨ་ནི་ངས་དཔེ་ད་གཞི་ནས་ཧ་གོ་སོང་། ང་རྨོ་མོ་གི་ནང་དེ་ད་རྨོ་མོ་གི་རྨོ་མོ་གི་རྨོ་མོ་གི་ད་རེད་མི་འདུག་རྨོ་མོ་གི་ནང་དེ་རྨོ་མོ་བརྒྱུད་ནས་ད་རྨོ་མོ་ནས་བཟུང་སྟེ་ཕལ་ཆེར་ཨ་ནི་དཔེ་ད་ཡེ་ཤེས་ཀྱི་ཁོ་ཚོའི་ཆོས་ལུགས་པ་ཡིན་པ། འོ་དེ་འདྲ་ཅིག་ཁོང་རང་ཚོའི་ངོ་བོ་ཅིག་ཡོད་ར། དེ་དཔེ་དེ་སྦས་ཏེ་འདུག་ཟེར་ར། ད་ཡེ་ཤུ་ཁ་ཐོ་ལིག་དང་ཨོ་ཐོ་ཌོག་སི་ལ་ཡིན་ནའི་ལོ་རྒྱུས་བཤད་པ་ཡིན་ན། ད་ལྟ་ང་ཚོ་གཅིག་ང་ཚོ་དེ་ལ་ད་ལྟ་ང་ཚོ་ཕྱི་ལོ་ལ་ཞུ་དང་ཕྱི་ལོ་དེ་ག་ནས་བརྩི་དགོས་ལབ་ན། ཡེ་ཤུ་མ་ཤི་ཀ་འཁྲུངས་ནས་བརྩི་དགོས་ར། ཡེ་ཤུ་མ་ཤི་ཀ་ཨ་ནི་འཁྲུངས་ནས་ད་ལོ་312་ཟེར་པ་དེ་དེ་བར་དུ་ལ་ཁོང་ཚོ་ད་རོམ་ལ་དེ་ང་ཚོ་ཡུ་རོབ་ཀྱི་ས་ཆའི་རོམ་ལ་ཅི་ད་རོམ་དེ་ལ་བྱུང་། ཨ་ནི་དེ་དུས་སྐབས་སུ་ཨ་ནི་ད་ང་རང་ཚོའི་ནང་ཆོས་བྱུང་དུས་སྐབས་སུ་ཡང་དཀའ་ངལ་ཡོང་བ་ར། བོན་ཆོས་དང་ནང་ཆོས་གཉིས་བར་དུ་ལ། འོ་དེ་འདྲ་སོང་ཙང་གཅིག་པ་གཅིག་རྐྱང་ཡོང་ནས་ཨ་ནི་ད་ཡེ་ཤུ་དེ་ཁོང་ཚོ་ཡེ་ཤུ་ཁོ་སྒོམ་བརྒྱབ་ནས་ཁོ་ལ་རྟོགས་པ་རྙེད་རེད་ལབ་གོ་ར། དེ་འདྲ་བྱས་ནས་ད་ད་ནི་ཆུང་ཆུང་སྐབས་སུ་ཁོ་འཁྲུངས། ཨ་ནི་ཡར་ཡོང་ནས་ཁོ་རང་ལ་ཨ་ནི་རྟོགས་པ་རྙེད། དེ་འདྲ་བྱས་ནས་ད་ཁོ་རང་གི་ཆོས་བརྒྱུད་སྤེལ་འོང་དུས་སྐབས་སུ་ཁོང་ཚོ་རྒྱལ་པོའི་ནང་ལོགས་ལ་རྒྱལ་པོ་གི་བློན་པོ་དང་དེ་ཚོའི་ནང་ལོགས་ལ་ད་དགའ་མ་དགའ་ཏོ། དེ་ད་ལྟ་ཆོས་དེ་འགྲིག་གི་མི་འདུག་ལ། མི་མང་གི་སྐྱོ་བོ་དེ་ཚོ་གིས་དེ་ཆོས་དེ་ཉམས་ལེན་བྱས། ཨ་ནི་སྒང་གི་ད་ང་ཚོ་ཡིན་ན་སྐུ་དྲག་མི་དྲག་དེ་ཚོ་གིས་དེ་ལ་ངོ་རྒོལ་འདྲ་བོ་བྱས། ཨ་ནི་ཡིན་ན་ཡང་ཨ་ནི་སྤྱི་ལོ་312་ལོ་ལ་ག་རེ་བྱས་ལབ་ན། ཨ་ནི་འདི་རེད། ང་ཚོ་རོམ་གྱི་ནི་ཁོན་སི་ཊན་ཊིན་ལ་རྒྱལ་པོ་ཞིག་ཡོད་བསམ་སོང་། ཁོ་བྱུང་སྟེ་ཁོ་གི་རྒྱལ་རྒྱུད་ནས་བྱུང་སྟེ་སོང་སྟེ་ནི་ང་ཚོ་སྐུ་དྲག་མི་དྲག་ལ་རྒྱལ་པོ་ཁོ་རང་ཡང་ཨ་ནི་ཆོས་བརྒྱུད་དེ་ཆ་ཉམས་ལེན་བྱེད་ཀྱི་ཆ་རེད་ར། ཡིན་ན་ཡང་ཨ་ནི་395་ནས་ཡོད། 395་ནས་ཁོང་ཚོ་ག་རེ་བྱས་ལབ་ན་ཁོང་ཚོ་ཆོས་ལུགས་ཁག་གཉིས་ཡོད་ཀྱི་རེད་ར། གཅིག་ད་ཁ་ཐོ་ལིག་ལ་དང་ཨ་ནི་གཅིག་ད་ཁོང་ཚོ་ཤར་དང་ནུབ་ལབ་དགོས་རེད། ཨོ་ཐོ་ཌོག་སི་ལ་ནི་ཤར་ལབ་དགོས་རེད་ད། ཁོང་ཚོ་ཤར་ཕྱོགས་ལ་ནི་ཁོང་ཚོ་བཤད་དགོས་རེད། ཨ་ནི་ཁ་ཐོ་ལིག་ལ་ནུབ་ཕྱོགས་ལ་ཁོ་རང་ཚོ་ཤར་ནུབ་གཉིས་ལ་གྱེས་རེད་ར། ཤར་ནུབ་གཉིས་ལ་གྱེས་དུས་ཙམ་པ་ཨ་ནི་ད་ལྟ་ཁོང་ཚོ་བར་དུ་ལ་དཔེ་རྙོག་དྲ་བྱུང་རེད། ཡིན་ནའི་ད་ལྟའི་ཆ་ལ་ཁོང་ཚོ་ད་ལྟ་བི་ཤོབ་ལབ་གི་འདུག་ཨ་ནི་བླ་ཆེན་བི་ཤོབ་ལབ་དང་ཨ་ནི་པོབ་ལབ་དང་དེ་འདྲ་ལབ་ཀྱི་འདུག་ཁོང་ཚོ་གི་ད་ལྟ་ཁོ་རང་ཚོ་གི་ད་ལྟ་བླ་ཆེན་འདི་གཉིས་ཆ་ལོ་ག་རེ་ལབ་ན་ཨ་ནི་ཨོ་ཐོ་ཌོག་སི་དང་ཁ་ཐོ་ལིག་གི་གཉིས་ཆ་གི་བླ་ཆེན་གཉིས་ཆ་རེད། ཨ་ནི་ཁོང་ཚོ་ནང་ཁུལ་ལ་འཆམ་མཐུན་བྱས་ནས་ཨ་ནི་ཡེ་ཤུ་བ་ཚང་མས་ཁོང་གཅིག་མཚུངས་ཀྱི་ཨ་ནི་བརྩི་བཀུར་བྱེད་དགོས་ར། ཨོ་དེ་འདྲ་སོང་ཙང་ག་འདྲ་ཁ་ཐོ་ལིག་ལབ་དང་ད་ལྟ་ཨོ་ཐོ་ཌོག་སི་ལབ་གཉིས་ཡོད་རེད་ཟེར། ཨ་ནི་ཁ་ཐོ་ལིག་ལབ་དེ་ཡང་ཨ་ནི་ཡེ་ཤུ་གི་དཔེ་དེ་ག་རེ། ཡེ་ཤུ་རང་གཅིག་རེད་ལབ་ན་འགྲིག་གི་མ་རེད། ཁ་གཉིས་ལ་ཕྱེ་ནས་ཀྱི་གཅིག་ཕྱོགས་གཅིག་གི་ཁ་ཐོ་ལིག་ལབ་དེ་རེད། འོ་དེ་ནས་སོང་ཙང་ད་ལྟ་གི་སྒྲུང་བཤད་མཁན་དེ་གི་རྨོ་མོ་གི་ཨ་ནི་ཁ་ཐོ་ལིག་གི་ཆོས་བརྒྱུད་ཅིག་འདུག་འོ་ད་ཆོས་ལུགས་ཨ་ནི་གསར་མ་ལབ་ན་རེད། ཨ་ནི་རྣམ་དག་ང་ཚོ་ནི་རྣམ་དག་ཆེན་མོ་ལབ་གི་འདུག་ཆོས་ལུགས་རྣམ་དག་ཆེན་མོ་ཁོང་ཚོ་གི་ད་ཁོ་རང་ཚོའི་མིང་འདོགས་སྟངས་ཅིག་ར། ང་ཚོ་དེ་ལ་ནི་གསར་མ་རྙིང་མ་ལབ་ན་གསར་མ་ལབ་ན་འགྲིག་གི་རེད་པ། འོ་དེ་འདྲ་སོང་ཙང་། ཁོང་ཚོ་ཨ་མ་དེ་རྨོ་མོ་དེ་གི་རང་དུ་ཆོས་ལུགས་དེ་ལ་ཁོང་ཚོ་གི་ཉམས་ལེན་བྱས་ན་ཡང་རྒྱ་ནག་ལ་ད་དཔེ་བཀག་འགོག་ཡོད་ཟེར་ར་ནི་དཔེ་སྦས་གསང་བྱས་ཏེ་འདུག་ཟེར་ར། འོ་དེ་ཇི་ལྟར་ངས་ནམ་རྒྱུན་ནང་བཞིན་ང་ཚོ་སྒྲུང་དེ་ཅི་བཤད་བྱས་ནི་མ་ཀློག་ནི་འདྲ། ད་ངས་རྨོ་མོ་གི་གསང་བ་བྱས་ཨ་ནི། ད་མོ་རང་རྩོམ་པ་པོ་དེ་རྦད་དེ་ཨ་ནི་པེ་ཅིན་དེ་མཐོ་སློབ་པ་འགྲིམ་བཞིན་པའི་དབྱར་གཞུང་ཞིག་ལ་ཨ་ནི་དབྱར་ཁ་ཞིག་ལ་ཨ་ནི་རྨོ་མོ་ད་ནི་ཆིང་ཐའོ་ལ་གྲོང་ཁྱེར་དེ་ལ་བསྡད་མཁན་གྱི་རྨོ་མོ་དེ་ལ་ལྟ་སྐོར་དུ་ཕྱིན་པ་བྱས། དེ་ནས་རྨོ་མོ་དེ་གི་ནི་ཚ་མོ་ཚང་མའི་ནང་ལོགས་ནས་ཚུ་ཚ་བོ་ལ་བྱུང་བ་ཚ་བོ་ཚ་མོ་ཚང་མའི་ནང་ལོགས་ནས་ཨ་ནི་མོ་རང་གི་ད་མོ་རང་དང་ཁ་ཐག་རིང་ཤོས་ད་ས་གནས་ཀྱི་ལབ་དགོས་རེད། ད་ས་ཆ་ཐག་རིང་ཤོས་ལ་བསྡད་མཁན་ཡིན་ཙང་རྨོ་མོ་ལ་མཚོན་ན་ཨ་ནི་ཚ་མོ་ཚང་མའི་ནང་ནས་མོ་རང་རྦད་དེ་ཤ་ཚ་ཤོས་དང་གཅེས་ཤོས་ཅིག་ཆགས་ཀྱི་ཡོད་རེད་ཟེར། ཨ་ནི་མོ་རང་གི་མོ་རྦད་དེ་ལེཊ་ལབ་དེ་བཅུག་པ་ལབ་དགོས་ར། ཨ་ནི་སི་ཊེ་ལབ་ན་སྡོད་བཅུག་པ་སྡོད་པ། མོ་རང་གི་ཉལ་ཁང་ནང་སྡོད་བཅུག་སོང་ཟེར། དེ་ནས་ད་དེ་གཅིག་ཙམ་མོ་རང་དོ་སྣང་ག་རེ་བྱུང་ལབ་ན། ཨ་ནི་ཉལ་ཁྲི་དེ་ཉལ་ཁྲི་ས། ཉལ་ཁང་དེ་གི་གོང་གྱང་ངོས་ལ་རྦད་དེ་ཚོན་ཁྲ་ཡོད་རྒྱུ་གི་ཨ་ནི་བུད་མེད་དཀར་པོ་ཅིག་གི་ཨ་ནི་གདོང་ལ་འཛུམ་མདངས་དང་རྦད་དེ་ཞི་འཇམ་གྱི་འཛུམ་མདངས་ཡོད་གི་ཟེར། ད་ང་ཚོ་འཛུམ་མདངས་ལ་སྣ་ཁ་གཉིས་ལས་ཡོད་ར། ཨ་ནི་ད་ཁྲེལ་དགོད་བྱས་དང་ད་དངོས་གནས་འཛུམ་མདངས་དེ་འདྲའི་གི་ཡོད་པ་དང་ཡང་ཧ་ཅང་ཞི་བག་ཕེབས་ཡིན་རྒྱུ་དེ་འདྲའི་ཡོད་ར། དེ་འདྲའི་ཡོད་རྒྱུ་གི་བུད་མེད་ཅིག་གི་ཨ་ནི་པར་རིས་ཡོད་ན་ཡང་ང་ I never dare ask about this poster. ངས་རྦད་དེ་དེ་སྐོར་ནི་སྐད་ཆ་དྲི་ཐུབ་མ་སོང་ཕོད་མ་སོང་ཟེར། ད་ང་ཚོ་ཕྲུ་གུ་ཆུང་ཆུང་ཡིན་ན་རྨོ་མོ་སྤོ་བོ་དེ་ཚོ་སྐད་ཆ་འདྲ་མི་འདྲ་ཟེར་དྲི་ཐུབ་མ་ར། འོ་ད་མི་རབས་རྒན་པ་དེ་ཚོ་ཡང་ག་ཉི་མ་དྲིས་ན་རླུང་ཁོང་ཁྲོ་ཟ་ན་དཔེ་ཟ་ར། འོ་དེ་འདྲ་གི་དྲི་ཐུབ་མ་སོང་དྲི་ཐག་ཆོད་མ་སོང་ཟེར། ཨ་ནི་ཡིན་ན་ཡང་ད་མོ་ག་རེ་བྱས་ནས་ཧ་གོ་ལ་དེ་སྐོར་གྱི་འདུག་ཨ། ད་ལྟ་གི་བཤད་དེ་ང་ཚོ་གི་པར་རིས་དེ་གི་སྐོར་དེ་མོ་རང་གི་ཨ་ལ་ཡ་བསམ་ཡ་ཞིག་ཨ་ལ་ད་དེ་རེད་འདུག་ཨ་བསམ་ཡ་དེ་ག་དུས་བྱུང་ན། When I brought my mom to America last years later. ལོ་འགའ་ཤས་ཤིག་རྗེས་ལ་ནི་མོ་རང་གི་ཨ་མ་དེ་ནི་ཨ་རི་ལ་ཁྲིད་དུས་སྐབས་སུ་ཨ་མ་གི་ལམ་སང་གནམ་གྲུ་ཐང་བཞག་ནས་ཁོང་གཉིས་ཕར་ཨ་རི་ལ་འགྲོ་དུས་ཙམ་པ་ཨ་མ་གིས་ཨ་ནི་བུ་མོ་ལ་རེ་བ་ཅིག་ཞུས་རེད་ར། ཨ་ནི་ཁྱེད་རང་ང་རྦད་དེ་ཡེ་ཤུ་གི་ཨ་ནི་མཆོད་ཁང་ཅིག་ལ་ཁྲིད་རོགས་བྱེད་ཟེར་ལབ་རེད་ར། དེ་དུས་སྐབས་སུ་ད་མོ་ག་ཨ་ལས་ད་ངའི་རྨོ་མོ་དེ་རྦད་ད་ན་བར་དུ་ཨ་ནི་རྨོ་མོ་ནང་མི་ལ་འོར་ད་རྨོ་མོ་མ་ཚད་རྨོ་མོ་གི་ཨ་མ་བུ་མོ་བུ་མོ་མོ་རང་ཨ་མ་ར། ཨོ་རྦད་དེ་had had in་ལ་ཚོ་ had ལ་ཚོ་མ་ past perfect འདི་བ་འདི་བ་ཞེ་གོ་ར་རྦད་ཨ་ལས་སེམས་ད་རྦད་དེ་འདྲའི་དུས་ཚོད་རིང་པོ་ཞིག་ལོ་40་ལྷག་ཅིག་ལ་མོ་རང་ཁོང་རང་ཚོ་ཨ་ནི་ཡེ་ཤུ་གནམ་བདག་ཆེན་མོ་གི་རྗེས་འཇུག་ཡིན་པ་རྗེས་འཇུག་པ་ཞིག་ཡིན་པ་ལ་ཁོ་ཚོས་རྦད་དེ་རྒྱ་ནག་ནས་སྦས་བཞག་འདུག་སྦས་སྐུང་བྱས་འདུག་ཟེར་ར། དེ་རེད་ས། ད་ངས་མ་ཅིག་ཀློག My Grandmother's Secret by Angie Ruan. One summer during college in Beijing, I visited my grandma in Xinzhou. As I was one of her favorite granddaughters, since I lived the farthest from her, and she let me stay in her bedroom. There on the wall was a big color poster of a white lady with a gentle smile. I never dared ask about this poster. When I brought my mom to America years later, as we left the airport, she asked if I would take her to a church. I realized that my grandma's family had hidden its Catholic identity for the last 40 years. ཨ་ནི་དེ་ག་རེ་ཨ་ནི་ཐུགས་རྗེ་གནང་། ང་ཚོ་རྗེས་མ་གི་གཟའ་ཉི་མ་དེ་ལ་ཡང་སྒྲུང་དེ་འདྲའི་སྙན་མོ་ཅིག་ཨ་ནི་མཉམ་དུ་ང་ཚོས་ཀློག་ཡ་དང་ཉན་ཡ་བྱེད་དགོས། ཨ་ནི་ཐུགས་རྗེ་གནང་།